ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལ་དགའ་བསུ་ཞུ་གི་ཡོད། དེ་རིང་ངེད་ཀྱིས་ལྷན་རྒྱས་ཚོ་ལ་སྒྲུང་གི་ཐོག་ནས་ཨིན་ཇི་སྦྱང་ཡ་གི་དེ་འདྲའི་སྒྲུང་ཅིག་ང་ཚོ་མཉམ་དུ་ཀློག་སྒྲ་གདངས་དོན་དག་ཚང་མ་མཉམ་དུ་བལྟ་ཡ་གི་སློབ་ཚན་ཅིག་ཆགས་བསྡད་ཡོད། དེ་སྔོན་ལ་ང་ཚོས་ཀྱི་Little Buddha་ལབ་ནས་སྒྲུང་དེབ་ཆུང་ཆུང་ཅིག་ང་ཚོས་ཀྱི་ཆ་ཚང་བ་ཅིག་ཀློག་ཚར་རེད། དེ་ཡི་མཉམ་དུ་ལ་ཨིན་ཇི་འཛིན་གྲྭ་དང་པོ་NCERT་ཀློག་དེབ་Marigold་ཆ་ཚང་བ་ཅིག་ཀློག་དེབ་དེ་ཡི་ནང་ལོགས་ལ་སྒྲུང་10་ཡོད་པ་ཆ་ཚང་བ་ཅིག་ཚར་ཚར་རེད། དེ་ད་རིང་ནས་ང་ཚོ་NCERT་Marigold་སློབ་ཚན་སྒྲུང་འཛིན་གྲྭ་གཉིས་པ་ག་ཅིག་དེ་འགོ་བཙུགས་ག་ཡིན། ད་རིང་ང་ཚོ་གི་འདི་ནང་གི་སློབ་ཚན་དང་པོ་འདི་ནང་ལོགས་ལ་poem་གཞས་འདི་གའི་ངས་ཆེ་མ་ཀློག་ཡ་འགྲོ་བཞིན་ད་ར་འདི་ནང་ལོགས་ལ་སྒྲུང་ཚང་མ་ཀློག་གི་ཡིན། སྒྲུང་དང་པོ་དེ་ང་ཚོ་གི་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན། Haldi's Adventure་ལབ་དེ་ཆགས་བསྡད་ཡོད། གལ་སྲིད་ལྷན་རྒྱས་ཚོ་གིས་ངའི་མཉམ་དུ་ལ་སྒྲུང་འདི་ཤེས་འདོད་ཡོད་པ་དང་ཀློག་སྟངས་ཀློག་ཡ་ལ་དོ་སྣང་བྱེད་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། དེ་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོ་channel་ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་འགྲོ་ཆགས་ཀྱི་འདུག་ན་ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡ་གི་བརྙན་ཐུང་གསུམ་བཏང་གི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཨིན་ཇི་ང་ཚོ་channel་ཐོག་ལ་subscribe་གནང་རོགས་གནང་། བརྙན་ཐུང་སླེབས་ཡ་གི་དུས་ཚོད་འདི་གཟའ་ཟླ་བ་ཕུར་བུ་སྤེན་པ་ཕྱི་དྲོ་ཆུ་ཚོད་4་དང་ཕྱེད་ཀའི་ཐོག་ལ་ང་རང་ཚོའི་channel་ཐོག་ལ་སླེབས་ཀྱི་ཡོད་རེད། ལགས་སོ་ད་འགོ་བཙུགས་ཀྱི་ཡིན། ལྷན་རྒྱས་ང་ཚོ་འགོ་བཙུགས་ཀྱི་ཡིན། ངས་ཀྱི་ལྷན་རྒྱས་ཚོ་ཆེད་དུ་སྒྲུང་དེ་ལ་བཞག་གི་ཡིན་ད་ར་བ། ད་རིང་ང་ཚོ་སྒྲུང་དང་པོ་དེ་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན། Haldi's Adventure། ཧལ་དི་ལབ་ན་བུ་མོ་གཅིག་གི་མིང་རེད་ད་ར་བ། Adventure་ཟེར་དུས་ཙམ་པོ་ལ་ང་ཚོའི་གི་ནམ་རྒྱུན་ནས་ཅིག་ལས་ཀ་དེ་བྱེད་ཀྱི་མེད་པ་རེད་ཅིག་ཡིན་ན་ཡང་རེད། འདི་ཏིས་ཅིག་བློ་ཁོག་དང་འབྲེལ་བ་ཡོད་དེ་རྒྱུ་སོ་སོ་comfort zone་ནས་མར་ཐོན་ནས་ཅིག་བྱས་ཡོང་རྒྱུ་འགྲོ་ཅི་ཡོད་རེད་བ། དེ་ལ་adventure་ལབ་ཀྱི་ཡོད་རེད། ད་མང་ཆེ་བ་ཅིག་གིས་bungee jumping་བྱས་འགྲོ་དང་ཨ་ནི་hiking་དང་ད་དེ་གའི་ཚང་མ་adventure་གི་རིགས་འགྲོ་ཅིག་ལ་བརྩི་བཞག་གི་འདུག་ཨ་ར། དེ་འདྲ་འགྲོ་ཅིག་ད་ཧལ་དི་གི་ཉི་མ་གཅིག་ག་རེ་བྱེད་དོ་འདི་ལྟ་ཡ་རེད་ད། ང་ཚོ་གི་ཧལ་དིའི་རྗེས་ལ་apostrophe s་གཅིག་འདུག་ཨ་ར། འདི་ག་རེ་ཆགས་ཀྱི་ཡོད་ཞུས་པ་ཡིན་ན་འབྲེལ་སྒྲ་ཆགས་ཀྱི་ཡོད་རེད་ད། ཧལ་དི་གི་ལབ་འགྲོ་ཅིག་ཡོད་རེད་བ། འདི་ཆགས་བསྡད་ཡོད་རེད། ལགས་སོ་ད་སྒྲུང་ཀློག་གི་ཡིན་ད། One morning, as Haldi walked, walked་ལབ་དེ་ང་ཚོ་བྱ་ཚིག་དང་པོ་སླེབས་སོང་ཨ་ར། འདི་past tense་ནང་བྲིས་འདུག་ཨ། བྱས་ཙང་སྒྲུང་ཚང་མ་past tense་རང་ནང་རེད་ད། Walked to school, she met a giraffe་ར། ཉི་མ་གཅིག་ཧལ་དི་ག་རེ་བྱེད་རེད། ཧལ་དི་སློབ་གྲྭ་ལ་འགྲོ་བའི་སྐབས་སུ་ལ་མོ་ག་རེ་བྱེད་རེད། Giraffe་སྐེ་རིང་གཅིག་ཐུག་རེད། Met་ཐུག་ཚར་བ་ར། Met. The giraffe wore big glasses. Wore་ལབ་ན་གྱོན་པ། Wear་གི་འདས་ཚིག་མིག་ཤེལ་ཆེན་པོ་ཆེན་པོ་འདི་འདྲ་གྱོན་ཡོད་རེད། And held a book in his hand. ཨ་ནི་ལག་པ་ལ་ག་རེ་ཡོད་ལབ་པ་རེད་ཅེ་ན་དེབ་ཅིག་ཡོད་རེད། དེ་ལག་པ་ལ་དེབ་འདུག་ཨ་ར་ཁོང་། དེ་ནས་ང་ཚོ་ག་རེ་ཆགས་ལབ་ན། He smiled and said. ཁོས་ཀྱིས་འཛུམ་ཅིག་སྟོན་ནས་ག་རེ་ལབ་རེད་ལབ་ན། Good morning, Haldi. ཧལ་དི་ཞོགས་པ་བདེ་ལེགས་ཟེར་བ། ད་ལྷན་རྒྱས་ཚོ་གིས་འདི་ཅིག་གཟིགས་པ་རེད་ཅེ་ན་དེ་ལ་double inverted comma་ཞིག་འདུག་ཨ་ར། འདི་ག་རེ་giraffe་གིས་ཁོ་རང་གི་སྐད་ཆ་ག་རེ་བཤད་ཡིན་པ་ཇི་མ་ཇི་བཞིན་ལབ་ཡ་ཆེད་དུ་ལ་ང་ཚོ་གིས་བྲིས་དུས་ཙམ་པོ་ལ་འདི་double quotation mark་འདྲ་བོ་དེ་སྟོན་གྱི་ཡོད་རེད་ད། Alright? ལགས་སོ་ད་འགོ་བཙུགས་ཡིན། The next paragraph. Haldi looked up at him. I am sorry to stare. ཧལ་དི་གིས་ཡར་ཁོ་ལ་ཡར་ཅིག་ལྟ། ད་སྐེ་རིང་རོ། ཡར་ཅིག་ལྟ་ནས་ག་རེ་ལབ་རེད། Stare་ལབ་ན་ཨེ་འདྲའི་མིག་ལྟ་ནས་བསྡད་བསྡད་ཅིག་ཡོད་རེད་བ། ང་ཁྱེད་རང་ལ་འདུག་འདིར་ནས་ལྟ་བསྡད་དེ་ལ་དགོངས་དག་ཟེར་བ། She said, but I have never met a giraffe like you. ཡིན་ན་ཡང་ང་ད་ལྟ་བར་དུ་ཁྱེད་རང་འདྲ་བོ་གི་སྐེ་རིང་ཅིག་མཐོང་མྱོང་མེད། ཐུག་མྱོང་མེད། དགོངས་མ་ཚོམ། Met་ལབ་འདུག་ཨ་ར། ཐུག་མྱོང་མེད། My name is Smiley, said the giraffe. Giraffe་གིས་ག་རེ་ལབ་རེད། ངའི་མིང་ལ་Smiley་ཡིན། Whenever you see me, you will smile. ཁྱེད་རང་གིས་ང་ག་དུས་མཐོང་བ་རེད་ཅེ་ན་ཡང་ཁྱེད་རང་གི་གདོང་ལ་ག་རེ་སླེབས་རེད། འཛུམ་ཅིག་སླེབས་རེད། Haldi was surprised and happy too. ཧལ་དི་ག་རེ་ཧང་ཡང་སངས་རེད། སྐྱིད་པོ་ཡང་བྱུང་རེད། Then she remembered. དེ་ནས་མོ་དྲན་པ་གསོས་རེད། ག་རེ་དྲན་པ་གསོས་རེད་ལབ་པ་རེད་ཅེ་ན། That she would be late for school. ག་རེ་དྲན་པ་གསོས་རེད་ལབ་ན་མོ་སློབ་གྲྭ་ལ་འགྲོ་ཡ་ཕྱི་དྲགས་ཀྱི་ཡོད་དྲན་པ་གསོས་རེད། So she said to the giraffe. བྱས་ཙང་མོ་གིས་སྐེ་རིང་དེ་ལ་ག་རེ་ལབ་རེད། ད་འདི་མོ་གི་exact wording་རེད་འདུག་བ། དེ་double inverted comma་ནང་སླེབས་འདུག I would love to talk to you, but I must rush to school or I will be late. ང་ཁྱེད་རང་མཉམ་དུ་སྐད་ཆ་བཤད་ནས་བསྡད་དཔེ་དགའ་བོ་བྱུང་ས་རེད། But ཡིན་ན་ཡང་ག་རེ་ང་ད་སློབ་གྲྭ་ལ་མགྱོགས་པོ་འགྲོ་དགོས་ཡོད། ག་ཅིག་རེད། མ་འགྲོ་ན་གཞན་པ་ང་late་བྱེད་ཀྱི་རེད། ཕྱི་དྲགས་ཀྱི་རེད། The giraffe said. ཨ་ནི་giraffe་གིས་ག་རེ་ལབ་རེད། Not if you ride on my back. Ride་ལབ་ན་ཞོན་པ་རེད་བ། གལ་སྲིད་ཁྱེད་རང་ངའི་རྒྱབ་ལ་ཞོན་པར་ཕྱིན་ན་ཁྱེད་རང་འཆི་དྲག་གི་མ་རེད། If you climb on my back. གལ་སྲིད་ཁྱེད་རང་གིས་ངའི་རྒྱབ་ལ་ཞོན་པར་ཕྱིན་ན། I will run so fast that you will feel you are flying to school. རེད་བ། ངས་ག་རེ་བྱེད་དགོས། I will run so fast. ངས་མགྱོགས་པོ་འགྲོ་དང་མ་འགྲོ་ག་རེ་བྱེད་ཀྱི་རེད། ཁྱེད་རང་གནམ་ལ་འཕུར་སྐྱོད་འགྲོ་ཚོར་བ་སླེབས་ཀྱི་རེད། You feel you are flying to school. རེད་བ། སློབ་གྲྭ་ལ་འཕུར་སྐྱོད་འགྲོ་རྒྱུ་ཚོར་བ་སླེབས་ཀྱི་རེད། ཨ་ནི་ཁོས་ག་ལབ་འདུག Do you go to school every day? དེ་ནས་ཁོས་ག་ལབ་རེད། ཇི་རཱཕ་དེ་གིས་ཁྱེད་རང་སློབ་གྲྭ་ལ་ཉི་མ་རྟག་པར་འགྲོ་གི་ཡོད་པས། Yes, said Haldi. ཧལ་དི་གིས་ yes ལབ་རེད་བ། I go to school on Mondays, Tuesdays, Wednesdays. དེ་ Wednesday མ་ལབ་ནས་ Wednesdays, Thursdays and Fridays. On Saturdays, I play games at school. ལབ་རེད་བ། ག་རེ་ལབ་རེད་ལབ་ན་ང་སློབ་གྲྭ་ལ་ Monday གཟའ་ཟླ་བ། Tuesday, okay, འདུག་སེ་བྱེད་ཀྱི་ཡིན་འདིར་བ། Monday གཟའ་ཟླ་བ། Tuesday གཟའ་མིག་དམར། Wednesday གཟའ་ལྷག་པ། Thursday གཟའ་ཕུར་བུ། Friday གཟའ་པ་སངས། འདི་ལྔ་པོ་དེ་ལ་སློབ་གྲྭར་འགྲོ་གི་ཡོད། Saturday ལ་ག་རེ་བྱེད་ཀྱི་ཡོད་ལབ་ན། I play games at school. རེད་བ། སློབ་གྲྭ་ལ་རྩེད་མོ་རྩེ་གི་ཡོད། དེ་ནི་ Sunday གུང་སེང་རེད་བ། གཟའ་ཉི་མ་གུང་སེང་། What do you do in school? Asked the giraffe. ཨ་ནི་སྐེ་རིང་འདིས་ག་རེ་སྐད་ཆ་དྲིས་ལབ་ན། ཁྱེད་རང་སློབ་གྲྭ་ལ་ག་རེ་བྱེད་ཀྱི་ཡོད། What do you do in school? རེད་བ། I learn about the stars, the trees, the birds and the animals. ཨ་ནི་ཧལ་དི་གིས་ག་རེ་ལབ་རེད་ལབ་ན། ང་སྐར་མ་དང་ཤིང་ཏོག་དང་བྱ་བྱིའུ་རིགས་དང་སེམས་ཅན་རིགས་ཀྱི་སྐོར་ལ་སྦྱང་གི་ཡོད། That is good, said the giraffe. ཨ་ནི་སྐེ་རིང་འདིས་ག་རེ་ལབ་རེད། འདི་དཔེ་ཡག་པོ་རེད་ཟེར་བ། I love books too. ང་ཡིན་པ་ཡིན་ན་ཡང་དེབ་དགའ་བོ་ཡོད། They are lots of fun. དེབ་དེ་གས་དཔེ་སྣང་བ་སྐྱིད་པོ་འདུག Now jump on my back. I will take you to school. རེད་བ། ད་ངའི་རྒྱབ་ལོགས་ལ་ jump མཆོངས་ཞོན་ཟེར་བ། ངས་ཁྱེད་རང་སློབ་གྲྭ་ལ་ཁྲིད་དགོས། Haldi then jumped on the giraffe's back. ཨ་ནི་ཧལ་དི་གིས་ག་རེ་བྱས་རེད། སྐེ་རིང་འདི་གི་རྒྱབ་ལ་ཞོན་རེད། And found that she could see so many things from the top. ཨ་ནི་ག་རེ་ཧ་གོ་རེད་ལབ་ན། མོ་གིས་རྩེ་ནས་ག་རེ་འདུག་ལབ་པ་རེད་ཅེ་ན། དཔེ་མང་པོ་ཅིག་མཐོང་ཡ་འདུག་ལབ་ཀྱི་ཡོད་རེད་བ། འདི་བྱས། And before she knew it, she had reached the school playground. ཨ་ནི་མོ་རང་ཧ་མ་གོ་སྔོན་ལ་ག་རེ་བྱས་ལབ་ན། སློབ་གྲྭ་གི་ playground རྩེད་ཐང་ལ་མོ་འབྱོར་ཡོད་རེད། She climbed down. དེ་ནས་མོ་མར་བབས་རེད་རོ། When she turned to thank the giraffe. དེ་ནས་མོ་གིས་ག་རེ་རྒྱབ་ལ་ཨེ་འདྲས་མར་བབས་རོ། ཨ་ནི་ཇི་རཱཕ་ལ་ཐུགས་རྗེ་ཆེ་ལབ་ཡ་ཆེད་དུ་ལ་མར་ཨེ་འདྲས་རྒྱབ་ཁ་ལྟ་དུས་ཙམ་པོ་ལ། She found that he had gone away. མོ་ག་རེ་མཐོང་ལབ་ན། ཇི་རཱཕ་དེ་འགྲོ་ཚར་ཡིན་པ་ཧ་གོ་རེད། Oh, Haldi thought. Haldi, wow, oh, ལབ་རེད་ར། What a wonderful adventure I have had. ད་རིང་ adventure ག་འདྲ་ཡག་པོ་ཆགས་སོང་ར། ནམ་རྒྱུན་ནས་མ་བྱེད་རྒྱུ་དེ་འདྲ་ཆགས་རྒྱུ་ཅིག་ག་འདྲ་ཡག་པོ་བྱུང་སོང་ལབ་དེ། ཧལ་དི་གི་ adventure དེ་འདི་ཆགས་བསྡད་ཡོད་རེད། ག་རེ་ཇི་རཱཕ་གི་རྒྱབ་ལ་ཞོན། ཇི་རཱཕ་ཁྱད་མཚར་ཞིག་ཐུག་དེ་རྒྱབ་ལ་ཞོན་སློབ་གྲྭ་ལ་འགྲོ་དེ་མོའི་གི་ adventure དེ་འདུག་སེ་ཆགས་བསྡད་ཡོད་རེད་ད། ལགས་སོ་ལྷན་རྒྱས། ད་ང་ཚོ་གི་མཉམ་དུ་སྒྲུང་དེ་ཆ་ཚང་བ་ལྷོད་ལྷོད་བྱས་ནས་ཐེངས་མ་གཅིག་ཀློག་ནས་ང་ཚོ་གི་འཛིན་གྲྭ་འདུག་སེ་བྱས་ནས་བཞག་གི་ཡིན་འདིར་བ། དང་པོ་སློབ་ཚན་གྱི་མིང་། Haldi's Adventure. One morning, as Haldi walked to school, she met a giraffe. The giraffe wore big glasses and held a book in his hand. He smiled and said, "Good morning, Haldi." Haldi looked up at him. "I am sorry to stare," she said, "but I have never met a giraffe like you." "My name is Smiley," said the giraffe. "Whenever you see me, you will smile." Haldi was surprised and happy too. Then she remembered that she would be late for school. So she said to the giraffe, "I would love to talk to you, but I must rush to school or I will be late." The giraffe said, "Not if you ride on my back." If you climb on my back, I will run so fast that you will feel you are flying to school. Do you go to school every day? Yes, said Haldi. I go to school on Mondays, Tuesdays, Wednesdays, Thursdays, and Fridays. On Saturdays, I play games at school. What do you do in school? Asked the giraffe. I learn about the stars, the trees, the birds, and the animals. That is good, said the giraffe. I love books too. They are lots of fun. Now jump on my back. I will take you to school. Haldi then jumped on the giraffe's back and found that she could see so many things from the top. And before she knew it, she had reached the school playground. She climbed down. When she turned to thank the giraffe, she found that he had gone away. Oh, Haldi thought, what a wonderful adventure I have had. ལགས་སོ་ལྷན་རྒྱས། ཨ་ནི་དེ་རིང་གི་བརྙན་ཐུང་འདི་རང་ཙམ་ཡིན། དེ་རིང་གི་བརྙན་ཐུང་ལྷན་རྒྱས་ཚོ་ལ་ཕན་ཐོགས་པོ་ཐུགས་སྤྲོ་པོ་བྱུང་ཡོད་ངས་རེ་བ་བྱེད་ཀྱི་ཡོད། མ་ཕེབས་སྔོན་ལ་སབ་སི་ཀ་རའིབ་གནང་རྒྱུ་ཡིན་ན་ཡིན་གཅིག་སབ་སི་ཀ་རའིབ་གནང་ནས་ཕེབས་རོགས་གནང་། དེ་གའི་ངེད་ཀྱི་Learn English with Kizom གི་ཨིན་སི་ཊ་གྷ་རམ་ཧེན་ཌལ། ཨ་ཉོ་དགའ་དགའ་གི་ཨིན་སི་ཊ་གྷ་རམ་ཧེན་ཌལ། ཨ་ནི་ང་རང་སྒེར་གྱི་ཨིན་སི་ཊ་གྷ་རམ་ཧེན་ཌལ་དེ་གའི་ཡིན། ཚང་མ་ལ་ཕོ་ལོ་གནང་རོགས་གནང་ལབ་ཞུ་ཡ་ཡིན། རྗེས་མ་ཡི་བརྙན་ཐུང་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡ་གི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་།